ཟེར་གོ་ནོ་ལྷག་པའི་ཨ་མདོ་རྫོང་ལེན་གི་ཁོངས་བྱ་ལས་ཡོང་ན་བླ་བྲང་དགོན་པ་ནས་སི་ར་ད་རེ་ཡོང་གི། སྔ་རབས་པ་ད་ཨ་ལགས་གླིང་སང་ཨ་ལགས་གུང་ཐང་སང་ཨ་ལགས་སྡེ་བ་སང་དེའི་འཕྲོ་གི་བླ་བྲང་གི་རྡོ་དར་གི་ཅག་གི་ཨ་ཁུ་འཇིགས་མེད་སང་གི་རྫ་ནས་ཀན་ལྷོ་ཟློས་གར་ཚོགས་པའི་ཚོགས་དཔོན་ཡིན་པ་རེད། ད་ཁོང་རྣམ་པ་ཚོ་སྔོན་གི་འདི་ཨ་མ་ལེ་རེད། སང་ཟླ་གི་ལོ་རེད། ད་འདི་གི་འདི་དབྱངས་གི་རྣམ་ཐར་གི་དབྱངས་འདི། ད་ཐ་ར་སུ། ང་རང་གི་གཙོ་ས་བོ་ཁོངས་བྱ་ལས་ཡོང་ན། ད་ཁོང་རྣམ་པ་སུ་ལོང་ནས་འདི་ལྟར་གི་ལོང་ནས་དུས་ཚིགས་རེད། ད་ངས་ཀྱི་དང་མ་དབྱངས་རྩོམ་དུས་ན་ཁར་ཚིག་ང་ཆུང་དུས་ངའི་ཧར་རྒན་དམངས་ཁྲོད་གི་གླུ་བ་ཟིག་རེད། ད་གླུ་གི་ནང་ན་ཡ་རེ་ཡ་རེ་ཟེར་གོ་ན་འདྲ། ཨ་སེང་ཁོ་ཟེར་གོ་ན་འདྲ། ཨ་འབྲུ་བ་ལོ་ལོ་ཟེར་གོ་ན་འདྲ། ད་དེ་མོ་དུ་མང་གི་ཡ། ཡང་ད་ཧར་རྒན་གི་ལེན་སུ་གི་ཡ་རེ་ཡ་རེ་དུ་སུ་ར་སྒྲ་སྙན་གི་ནང་བཞག་གི། དེ་འདྲ་ཡང་གི་རྩ་ནས་ད་དང་མ་ལེན་རྒྱུ་ཁུར་ཟིག་ཡང་བསྡད་ཡོད། འདི་ལྟར་དུ་རེད་ར། དེ་ན་ཚིག་མང་བའི་ཚིག་ཞིབ་པའི་ཚིག་གང་བཞག་རུང་ཆོག་ནི་རེད། ཚིག་བརྒྱད་ཅན་པོ་ཚིག་རྐང་བརྒྱད་ཅན་པོ་དེ་གང་བཞག་རུང་ཡ་རེ་ཡ་རེ་གི་ལེན་ཚུལ་དེ་མོ་ཟིག་རེད། ད་དགེ་རྒན་གི་ཐོག་དང་པོ་གི་ཆི་ཟེར་གོ་ནོ། ཐོག་དང་པོ་དབྱངས་རྩོམ་གོ་ནོ། དེ་དེའི་སྐབས་གི་ཐོག་དང་པོ་གི་དབྱངས་དེ་ད་གང་ཤེར་གྱི་མཆོད་རྟེན་རེད་ཁྱེད་གི་འདུག་སོང་གོ་ནོ། རེད། དེ་འདྲ་ཟེར་ན་ད་ལྟ་དེའི་དབྱངས་ལས་ཁོ་དེ་ཅིག་ཆི་ཟེར་གོ་ནོ། དེ་ཡང་འདི་ཅིག་ཆི་འདྲ་ཟིག་ཅིག་རྩོམ་གོ་ནི་ཟེར་གོ་ནོ། ད་ཅིག་རྩོམ་འདྲ་བོ་ཆི་ཟིག་གི་སྟེང་ནས་སོང་ཡི་ཅིག་རྩོམ་གོ་ནི་ན། དེ་ཡང་འདི་ཅིག་རྩོམ་སྟངས་འདྲ་བོ་ད་ནི་ཅིག་ད་ཅིག་མང་ཟིག་གི་ང་དང་ང་ལྟ་ཡི་ད་ཅིག་ང་ལ་མང་ཟིག་གི་ཅིག་ཤེས་བསམ་གི་རེད། ད་ཅིག་ང་རང་གི་ན་ཡང་ཅིག་འདི་འདྲ་ཟིག་ན་ཅིག་ཡ་མཚན་ཤེས་བསམ་གི་དུམ་འདྲ་རེད། ཁྱེད་ཀྱི་འདི། ཁྱེད་ཀྱིས་དང་ཅིག་བཤད་ན། རེད་ད། རྡུང་ལེན་གི་དབྱངས། ལྷག་པའི་ཨ་མདོའི་རྡུང་ལེན་གི་དབྱངས་དེ་རྩོམ་ན། ཁི་གི་ཁུངས་དེ་ལས་སོང་ན་མང་གླུ་ལེན་སྟངས་ཀ། མང་གླུ་གི་དབྱངས་གི་འགུག་ལུགས། ཡེ་ཡེ་ཀྱང་འདུག་འདི་ཀ། དེའི་འགུག་ལུགས་དེ་སྲོག་རེད། དེ་འཆོར་ཉན། རྡུང་སོང་འདྲ་ན་གི་རྩ་པ། སུ་ས་ནང་ང་སུ་གདམ་ཁ་ས་ནང་ཆུ་ར་འདི་ཐོང་གོ་ཁ། འདི་ཆུ་དེ་ར་ས་དེ་ཆུ་ཟིག་དམངས་ཁྲོད་ཡིན་ནི་རེད། སུ་བོད་གི་སྔ་རབས་པ་གི་སྲིད་པའི་གླུ་བ་གླུ་མ་འདི་དམངས་གླུ་གི་ལེན་སྟངས་འདི་དཔེ་ལེན་འདི་ན་སུ་རྡུང་སོགས་སྐྱེ་གོ་ན་དེ་རྩ་པ་དེ་དེའི་ནང་སུ་དང་། དེ་གི་ད་དབྱངས་ཟིག་བརྩམས་ན་དེའི་རྩ་པ་དེ་མ་བརྗེད་ལ། དེ་མ་གཞི་ཡི་ད་ནི་དབྱངས་བརྩམས་ན་དེའི་འགུག་ལུགས་དེ་མ་འཆི་ག་འདི་ན་སུ་བོད་གི་གླུ་ངོ་མ་བོ་ཡིན་ནི་རེད། བོད་གི་གླུ་ངོ་མ་བོ་ཡིན་ནི་རེད། མ་ཡིག་གི་མི་རིགས་མ་ཡིག་གཞན་པ་གི་ལེན་སྟངས་དང་འདི་མི་འདི་ཅག་འཇོན་ནི་མ་རེད། བོད་གི་ལེན་ལུགས་ཏག་ཏག་རེད། དེ་ཤོར་སོང་ངས་ཆུ་མ་ཡིག་གི་ད་དབྱངས་ཡིག་གི་ཐོག་ན་དེང་རབས་ཀྱི་དབྱངས་དང་མི་རིགས་གཞན་པ་གི་དབྱངས་དང་འདི་མོ་འདི་ཡ་ཧྲེ་མ་ཧྲེ་ཡི་བླངས་ན་དེ་མཉམ་དུ་ཡོང་ནི་མ་རེད། དམངས་གླུ་གི་ལེན་སྟངས་ཀྱི་མཉམ་དུ་ཡོང་ནི་མ་རེད། རེད་གི། དེ་མ་ཡོང་དུས་དེ་བྲོ་བ་ཆེ་ཟིག་ཡོང་ནི་མ་རེད་སུ་ད། དཔེ་ལེན་ན་རྩམ་རེ་ཡོང་ནི་མ་རེད། རྩམ་རེ་ཡོང་ནི་མ་རེད། དེ་འགྲོ་ད་དབྱངས་དེ་ད་གཞན་པ་གི་དབྱངས་ལྟ་གི་ལོག་ད་ན་དེ་ཉན་ནི་ཟིག་གི་ར་དེ། ཐོག་མ་ཁར་ཟིག་ཉན་ན་ཡག་པ་ཟིག་ར་བསམ་ཆ་ཟིག་ཡང་གི་ཉན་ཡང་ར་ཡང་གི་ཉན་བར་ཟིག་ཉན་ན་ནི་བསམ་གི། དེ་མོ་ཟིག་ལོག་འགྱོ་དེ་རྙིང་ཆགས་ནི་མ་རེད། ལོ་རྒྱུས་གི་ཡུན་རིང་ནི་མ་རེད། སུ་བོད་སྲིད་པའི་དམངས་གླུ་གི་མི་རབས་མི་རབས་བརྒྱུད་ལས་འོང་ནི་དེ་ཁིར་གི་ལོ་རྒྱུས་གི་རྙིང་ཆགས་ནི་རེད། སྲོག་ཡོད་ནི་རེད། ཡུན་རིང་ནི་རེད། དེ་གི་ད་ངས་ར་དེ་རྩ་བ་དེ་མ་བརྗེད་ལ་དབྱངས་བརྩམས་ན་ཅི་འདི་ནི། དེ་ཡི་ལང་ནི་ད་དེ་དེ་ཅང་འདུག་ད་ཡང་གི་ཡང་གི་རྩོམ་ལུགས་ན་འགྲོ་བཤད་ཡོང་ན་དེ་མོ་རྩོམ་ནོ་ཡང་ཨ་ར། དེ་རིང་ཁ་སང་ཉན་ན་དེ་དེ་ཡང་རྩོམ་ནོ། འགྲིག་དང་བསམ་གྱི་བོད་ཁུལ་ཡང་ལོག་གི་རེད། ད་ལྷག་དེ་མང་ནི་མང་ཁྲོད་ཀྱི་རྡུང་ལེན་ཨ་མདོའི་རྡུང་ལེན་གང་ཡང་ལྟ་རེད་བསམ། ཕལ་ཆེར་མང་ཆེ་བ་ཟིག་ཁས་ལེན་གོ་གི་དེ། ཁས་བླངས་ནས་ཡང་ཡང་གི་ཉན་གོ་གི་དེ། ད་ཅི་ན་ད་དེ་འགྲིག་ད་བ་ག་དེ་ལམ་ཁ་དེ་འགྲིག་ད་བ་ག་བསམ་གྱི། ད་ཧར་གི་རང་གི་ཚིག་བསམ་ན་དེའི་རྩ་བ་དེ་གཅིག་གི་མ་གཅིག་ར་ར་འགྲིག་ད་ནི་རེད། དྲི་བ་གཉིས་པ་འདྲ་ཟིག་ན། ད་ང་རང་གི་འདྲ་ཟིག་ན་ཅིག་གཙོ་བོ་ཆི་ཟེར་གོ་ནོ་གླུ་བའི་ཕྱོགས་ནས་དགའ་ཕྱོགས་འདྲ་ཟིག་ཡིན་ན་ཅིག་རྡུང་ལེན་ད་གཙོ་བོ་འདྲ་ཟིག་ཅིག་དེ་མིན་འགྲོ་གི་ནི་རེད། དེ་གི་དོན་འདྲ་ཟིག་ཡིན་ན། ད་ང་ཆུང་དུས་ནས་དེ་གི་དགེ་རྒན་ཁྱེད་རྣམ་པ་ཅིག་དེ་གི་རྡུང་ལེན་ད་ཉན་དེ་གི་དེ་ཅིག་ལད་མོ་འདྲ་ཟིག་དེ་གི་ཅིག་དུམ་འདྲ་ཟིག་ཅིག་སྦྱང་བ་འདྲ་ཡིན། དུམ་འདྲ་ཟིག་ད་དེ་གི་ཅིག་ད་འདྲ་ཟིག་ན་ཅིག་ད་རུང་མུ་མཐུད་དུ་དེ་ཅིག་ལམ་ཁ་འདྲ་ཟིག་འགྲོ་གི་འདྲ་ཟིག་ཅིག་ད་ཅིག་སྲོལ་རྒྱུན་གི་ཅིག་དམངས་ཁྲོད་ཀྱི་དབྱངས་ད་ནི་དེ་གི་ད་ངོ་མའི་རྡུང་ལེན་ཆེན་པོ་ད་ནི་དེ་གི་ཅིག་དེང་རབས་ཀྱི་ཅིག་རོལ་མོ་ཞྭ་མོ་ཉལ་ལ་ན་ཅིག་གི་ལས་འདྲ་ཧྲིལ་དུམ་ཟིག་དེ་གི་དེ་ཅིག་ལམ་ཁ་དུམ་འདྲ་འགྲོ་གི་འདྲ་ཟིག་ཅིག་རང་གི་ཅིག་དུམ་འདྲ་བསམ་གོ་ནི་རེད། དེ་གི་ད་ཆི་ཟེར་གི་འགྲོ་ཅིག་དེ་ལམ་ཁ་དེ་འགྲོ་ཡི་དེ་ཡིན་ན་ཅིག་གཙོ་བོ་བཟུང་དགོས་ཀྱི་ཆི་ཟེར་གོ་ནོ། གཙོ་བོ་འདྲ་བོ་ཅིག་ད་དེ་ལམ་ཁ་དེ་གཞི་ནས་སོང་ན་ཅིག་གཙོ་བོ་འདྲ་བོ་ཆི་ཟེར་ཐུབ་བ་ནི་རེད། ད་ཅིག་ཆི་ཟིག་ག་ཅིག་གཙོ་བོ་འདྲ་ཟིག་བཟུང་ཡི་ཅིག་ལམ་ཁ་དེ་ལ་མ་བཞིན་གོ་ནི་ན་ད་ཅིག་དང་ས་ཀིར་ཅིག་བཤད་ན། རེད། ད་གཙོ་བོ་ཆི་ཟིག་རེད། རང་གི་ལེན་སྟངས། རང་གི་འགུག་སྟངས། ད་ཕ་མའི་ཡང་ནི་རྒྱུ་ནོར་འདི་རང་གི་ཕ་མ་སུ་རང་གི་རྒྱུ་ནོར་འདི་ལེན་སྟངས་འདི་གཙོ་བོ་ཡིན་ནི་རེད། རང་གི་སྐད་ངག་དེའི་ཐོག་ནས་ད་རང་གི་བསམ་པ་རེད། གང་གི་ཡག་ན་རང་གི་བློ་འབབ་ཀྱི། གཞན་གི་བློ་འབབ་ཀྱི། གང་གི་ཡག་ན་གང་ཤེས་རེད་ཆོག་ནི་རེད། འོན་ཀྱང་ཆི་ཟིག་རེད་ཟེར་ན་དེང་རབས་ར་སྲོལ་རྒྱུན་གཉིས་ཀ་ཧྲིལ་ལམ་ཁ་ཆི་ཟིག་ཡོད་མི་ཤེས། དམངས་ཁྲོད་དམངས་ཁྲོད་རེད། སྲོལ་རྒྱུན་སྲོལ་རྒྱུན་རེད། སྲོལ་རྒྱུན་གི་ནི་སུ་ཕ་མེས་ཡང་མེས་རང་གི་རྣམ་ཐར་འདྲ། རང་གི་གསུང་སྐད་འདྲ། ད་རྡུང་ལེན་གི་ལེན་སྟངས་རྙིང་བ་བོད་པ་ཐམས་ཅད་ཀྱི་ནང་སུ་ར་ད་རེ་ཡོད་ནི། དེ་ལྟར་གི་བོད་གི་བླ་མ་རེད་ཟེར་ས་འཇོག་ནི་མ། མི་རིགས་གཞན་པ་ཟིག་གི་བླ་མ་ཡིན་ན་བླ་མ་ཞིག་དེ་ལྟར་གི་འདི་གཉིས་ཀ་ཡར་ཧྲིལ་མར་ཧྲིལ་མི་ཉན་གི། དེང་རབས་ཡིན་ན་དེང་རབས་རྐྱང་རྐྱང་མི་ཉན་གི། ཡག་བཏང་ན་ཆོག་ནི་རེད། ཆོག་རྒྱུ་ཡོད་ནི་མ་རེད། ད་བོད་སྐད་གསལ་བོ་ཟིག་འདི་དང་དེ་མ་ཁེ་གཙོ་བོ་ཆི་ཟིག་རེད་ཟེར་ན་ཉན་ནོ་བཟོས་ས་ཉན་ཐུབ་བསྡད་ནི་རེད། ཆོ་གླུ་བ་ཆོ་ཞབས་ཕྱི་དགོས་ཆོ་གི་གཙོ་བོ་ཆི་རང་གི་མི་རིགས་དང་མི་རིགས་མང་ཆེ་བ་འདི་རེད། ད་ཨ་ཁུ་ཨ་ནེ་ལོ་ལོན་རྒན་རྒོན་ཟེར་གྱི་མེད་གི། བླ་མ་གྲྭ་ཚང་ཟེར་གྱི་མེད་གི། ནས་དེ་མང་ཆེ་བ་འདི་ཆི་ཟིག་ག་དགའ་གོ་གང་ང་དགའ་གོ། དེ་ཤེས་དགོས་ནི་དེ་ཤེས་དེ་ལོང་ར་ཆོ་མྱང་ཆགས་ཀྱི་ཡིན་རང་རྒྱལ་གྱི་ལོ་རྒྱུས་གི། ལོ་རྒྱུས་གི་ཆི་ཟིག་གོ་ཡིན་ན་འགྲོ་རང་ཐབས་ཀྱི་དེ་གི་སྟབས་གི་དེ་ཤེས་ལོང་ར་འགྲིག་དང་ནི་རེད། དེ་མོ་ཟིག་དགེ་རྒན་ཁམས་བཟང་། ད་ང་འདྲ་ཟིག་ན་དེ་རིང་ཅིག་དགེ་རྒན་ན་སྐོར་ཟིག་རྒྱག་ནས་ཡོང་གི། ད་དེ་ཞོར་དུ་ཡང་ཅིག་དགེ་རྒན་ན་ཆི་ཟེར་གོ་ནོ་ཅིག་དྲི་བ་ཟིག་ན་ཡང་ཅིག་དུམ་ཆ་ཟིག་དྲི་ཡོད། ད་དེ་ཡང་དགེ་རྒན་ན་དེ་ཆེད་དུ་ཅིག་དུམ་དྲི་བ་ཅིག་གཉིས་ཟིག་དྲི་ནས་ཡོང་ནས། ད་ང་གི་དྲི་བ་འདྲ་ཟིག་ན་ད། ད་དགེ་རྒན་གྱིས་འདྲ་ཟིག་ན་དེ་གི་དང་མ་དང་མ་ད། ད་ངོ་མའི་ཆེས་ཐོག་མའི་ད་ཆི་ཟེར་གོ་ནོ་ཅིག་དམངས་ཁྲོད་ཀྱི་གླུ་མ་ཆེ་ནང་གི་རྒན་རབས་པ་ཐོག་དང་པོ་རེད་རེད། རེད་རེད་རེད། དེ་ཡིན་ན་ད་དེ་དགེ་རྒན་ན་ངོ་མའི་ད་ཆི་ཟེར་གོ་ནོ་ད་དམངས་ཁྲོད་ཀྱི་ངོ་མའི་ཅིག་ཡ་མཚན་ཅིག་དམངས་ཁྲོད་ཀྱི་གླུ་བླངས་དགོས་ན། ཅིག་ཚིག་ཡིན་ན་ཆོག་ཆི་ཟིག་བཏང་ནས་ན་ཡ་མཚན་དགེ་རྒན་ན་ཅིག་བྱང་ཆ་ཡིན་ན་ཆོག་ཡ་མཚན་དུ་ཆ་ཅིག་བཤད་རྒྱུ་ད་དེ་མིན་ཡོད་ཀྱི་རེད། དེ་གི་དེ་ཡིན་ན་རང་ང་དང་ང་ལྟ་བུ་ཡང་ཅིག་མང་ཟིག་གི་ཡང་ཅིག་དེ་མོ་གི་ཕྱོགས་ནས་ཡང་ཅིག་གོ་བ་ཅིག་དེ་རེད་ཟེར་ཤེས་བསམ་གྱི་རེད། དེ་གི་ང་རང་གི་ཡིན་ན་ཡང་ཅིག་རེ་བ་འདྲ་དེ་ཡོད། དེ་གི་དེ་ཡིན་ན་དེ་གི་ཅིག་དགེ་རྒན་ཐོག་དང་པོ་ཅིག་ཆི་ཟེར་གོ་ནོ་གླུ་བླངས་དུས་ད་དམངས་ཁྲོད་ཀྱི་གླུ་འདི་བླངས་དུས་ཅིག་ཕྱོགས་ཆི་ཟིག་ཟེར་གོ་ནོ་ད་ཕྱོགས་གང་ཟིག་གཙོ་བོ་འདྲ་བོ་ཕྱོགས་ ཅིག་གླུ་འདི་བླངས་དུས་ཅིག་ངག་ཐོག་ནས་ཡིན་ན་ཆོག་གི། ཚིག་གི་ཐོག་ནས་ཡིན་ན་ཆོག་གི། དེ་ཆ་གི་སྟེང་ནས་ཅིག་གཙོ་བོ་གཙོ་བོ་འདྲ་བོ་འདི་ཅིག་ཆི་མོ་འདྲ་ཟིག་ཡིན་ན་ཅིག་ཡོང་ནི་འདྲ་ནི། ཅིག་ཆི་མོ་འདྲ་ཟིག་ཡིན་ན་ཅིག་དེ་ཕྱི་ནང་ཅིག་གཙོ་བོ་འདྲ་བོ་ཆི་ཟིག་ཡིན་ན་དེ་དགེ་རྒན་གྱིས་ཅིག་བཤད་ན་ཆོག་ཡ་ཡ་ཡ། ད་ཁྱོད་ངོ་མའི་ངོ་མའི་ཁྱོད་འདི་མོ་ས་ཐག་ང་ཟིག་གི་ས་ལས་བར་སྟོང་ཕྲག་མང་ང་རྒྱ་ཡི་ཁྱོད་ཡོང་ནོ་ཞིག་ང་ཅིག་ལྟ་གི་ཅིག་ཡོང་ནོ་ང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ནི་ཡིན། གཅིག་དེ་ཡིན། གཉིས་ནི་ད་ཆི་ཟིག་རེད་ཟེར་ན། ཁྱོད་རྡུང་ལེན་གི་ཁ་ཕྱོགས་འདི་ད་དམངས་ཁྲོད་གི་ཁྱོད་དབྱངས་འདི་བརྟེན་ནས་ཁྱོད་ཡང་ནས་ཡང་དུ་ཁྱོད་གླུ་དེ་དར་རྒྱུ་དར་སྤེལ་ཡོང་རྒྱུ་བཀྲ་ཤིས་བདེ་ལེགས་ལྷུན་གྲུབ་ཡོང་རྒྱུ། ངས་སྙིང་ཐག་པ་ནས་གཅིག་གི་ཁྱོད་བཀྲ་ཤིས་བདེ་ལེགས་ཞུ་ནི་ཡིན། ད་དེ་ལྟ་ན་ཁྱོད་ང་རང་གི་ཡིན་གྱི་ན་ད་གཅིག་རྡུང་ལེན་བླངས་ན་ར་ཧྲ་གི། དམངས་གླུ་བླངས་ན་ར་ཧྲ་གི། ང་གཙོ་བོ་ཆི་ཟིག་རེད་ཟེར་བཏང་ན། རྡུང་ལེན་འདི་དམངས་གླུའི་ནང་ན་ཡོང་གོ་གི་བསམ་དོ་ཡོད། དེང་རབས་ཀྱི་ཞ་ཡི་འདི་ཆོ་ཆི་ཟིག་རེད་ཟེར་ན། དམངས་གླུ་འདི་སྤྱིར་བཏང་ངས་ད་གསར་བཟོ་བ་ཟིག་བཟོས་ན་ད་དམངས་ཁྲོད་ཀྱི་ནང་ཧོན་ད་འཇོག་མི་ཐུབ་གི་ཟེར་གྱི་རེད། གཅིག་དེ་རེད། གཉིས་ཆི་ཟིག་རེད་ཟེར་ན། དམངས་ཁྲོད་ཀྱི་ཞབས་བྲོ་འདི་རྡུང་ལེན་ཧོན་ད་འབྲེལ་བ་ཆེ་གི་ཟེར་གྱི་རེད། འོ་ལེ། འབྲེལ་བ་ཧོན་ད་ཡོད་གི་ཟེར། གཅིག་ན་དེ། གཉིས་དེ་རེད། གསུམ་ཡིན་ན་ཆི་ཟིག་རེད་ཟེར་ན། ང་ཚོ་བླ་བྲང་དགོན་པ་ཡིན་ནི་མཚམས་མེད་ར་བསྟན་པའི་རྒྱལ་མཚན་ཚང་གི་རིང་ང་རྣམ་ཐར་ད་གར་ད་དམངས་ཁྲོད་ཀྱི་བྲོ་འདི་སོ་མ་དར་ཡོང་ནི་རེད། དེའི་བཞིན་དུ་ད་ཆི་ཟིག་རེད་ཟེར་བཏང་ན། ད་དམངས་ཁྲོད་འདི་ཧོན་ད་ཕྱི་རྒྱལ་མང་ང་ཟིག་བཞག་གོ་ནོ་སྟབས་ཀྱིས། ད་དམངས་ཁྲོད་གི་རྣལ་མ་ཆི་ཟིག་རེད་ཟེར་བཏང་ན། ད་དམངས་ཁྲོད་མིན་ད་ད་ཆི་ཟིག་རེད་ཟེར་ན། མ་ཡི་དེང་རབས་ཀྱི་གླུ་ཟིག་བླངས་ངེས་ཡོང་ན། ནང་ང་དམངས་ཁྲོད་ཟིག་མ་འདྲེས་དུས། ད་ཙི་གེ་ཟིག་བྲོ་བ་ནི་འགྲོ་དུ་མེད་རྒྱུ། བྲོ་ལ་ཀི་ཆི་ཟིག་རེད་ཟེར་བཏང་ན། རྡུང་ལེན་གི་བྲོ་བ་ཡོད་རྒྱུ་ལ་ཀི་དམངས་ཁྲོད་གི་བྲོ་ཞབས་བྲོ། དེ་གི་ད་གར། དེ་གི་ད་དམངས་གླུ། འདི་ཆོ་ད་གཙོ་བོ་རེད། འོ་ལེ། འདིའི་ནང་གི་ད་ཆི་ཟིག་རེད་ཟེར་ན། གཡང་ཁར་ཟིག་ཧ་ར་ཆེ་རེ་སོང་ངས། ད་ངི་ཆོ་ན་ནིང་ང་བཤད་ནོ་ལྟར་སྡོང་བོ་ར་ལག་འདི་འགྲོ། གཞུང་རྟ་འདི་ཡིན་གྱི་ན། འདིའི་ནང་གི་ཧ་ར་ག་ཡི་སོང་ངས་ཕྱིར་ར་འདིའི་ནང་ཡིན་ད་མིན་ད་འཛུལ་ཐུབ་དགོ། འཛུལ་མ་ཐུབ་པ་འདིའི་ནང་གི་བུད་སོང་འདི་ཆོ་ཧ་ར་རྒྱང་ང་བུད་སོང་འདི་ཆོ་གཡང་དུ་དམངས་ཁྲོད་གི་མི་ལོག་པ། ད་ཅིག་ཉན་ན་ར་དེང་རབས་ན་དེང་རབས་མིན་ནི། ད་དམངས་ཁྲོད་ན་དམངས་ཁྲོད་མིན་ནི། དེ་མོ་ཟིག་རྩིས་མེད་ཟིག་གི་ལོག་འགྱོ། དེ་བཏང་ན་ད་ཆི་ཟིག་རེད་ཟེར་ན། འཛིན་ཚུལ་གསུམ་པོ་དེ་ཡིན། ཞིག་ག་གཅིག་དེ་རེད། ད་དེའི་རྫ་གི་སྐད་ངག་གི་འགྱུར་ཁུག་ལ་གི་ཁྱོད་སྐྱེ་བ་སྔོན་མ་དྲིན་ཆེན་འདྲ། ཁྱོད་འདི་མོ། ཁྱོད་ཉུང་ངུ་འདི་མོ་ཨ་ཛ་ཟིག་གི་རྒྱབ་སྐྱོར་ཡིན་ལས། ཁྱོད་རྡུང་ལེན་གི་ལམ་ཁ་བདེ་ཞིག་ནོ། གཅིག་ན་རང་གི་སྐད་ངག་དང་། གཉིས་ན་རང་གི་སྐྱེ་བ་སྔོན་མ་གི་སྨོན་ལམ། ཁྱོད་ཉུང་ངུ་གི་རྒྱབ་སྐྱོར་དེ་བརྟེན་ནས་ད་ཁྱོད་བོད་ཁ་བ་ཅན་ན་ཅག་གོ་གི། ངོ་མ་བཤད་ནས་དེ་བཏང་ན་འདི་ཆི་ཟིག་རེད་ཟེར་ན། ལམ་ཁ་འདི་ཞུགས་རྒྱུ་ཞེ་གི་དཀའ་མོ་དཀའ་མོ་ཟིག་རེད། ད་ཆི་ཟིག་རེད་ཟེར་ན། ཁྱོད་འདི་མོ་ཟིག་གི་ལམ་མ་ཞུགས་གི་འདི་མོ་ཟིག་གི་ཅག་ཐུབ་གོ་ནོ། རང་གི་ལས་སྨོན་ལམ་འདྲ། དེ་གི་ད་ཆི་ཟིག་རེད་ཟེར་ན། ཁྱོད་བོད་ཁ་བ་ཅན་གི་རང་གི་གདུང་རྒྱུད་ཟིག་ཡིན་ནོ་དེ་ཁྱོད་ནམ་ཡིན་ན་ར་བརྗེད་ཉན་ནི་མ་རེད། ད་དམངས་ཁྲོད་ཀྱི་ནང་ང་འགྱོ་དགོས་ནི་རེད། ཨ་ཤེས་གི། དེ་བཏང་ན་ད་དམངས་ཁྲོད་ཀྱི་དབྱངས་འདི་ཆི་ཟིག་རེད་ཟེར་ན། ལྡེམ་ཆ། རྒྱ་མཚོའི་རྦ་རླབས་ལྟ་བུའི་ལྡེམ་མེ་འགྱོ་དགོས་ནི་རེད། ཨ་ཤེས་གི། ན་ནིང་འདི་ང་ཆོ་བཤད་ནས། འོ་ལེ། ལྡེམ་མེ་འགྱོ་དགོས་ནི་རེད། གཅིག་དེ་རེད། གཉིས་ཆི་ཟིག་རེད་ཟེར་ན། མྱི་ཐག་ནང་གི་ཧ་ར་བུད་ལས་འགྱོ་གོ་དུས། ཕྱིར་ར་འདི་བཤད་གི་ཡོང་གོ་དུས་ཆི་ཟིག་རེད་ཟེར་ན། ཚིག་གང་གི་ཐོག་ན་གི་གོ་གི། ཁྱོད་ཚིག་གང་གི་ཐོག་ན་གི་གི་ཡོང་གོ་དུས་ཁྱོད་ཕྱིར་ར་ཡང་གི་གི་གི་ཡོང་གོ། གློ་ལྕགས་ག་གི་བཏང་ན་ཆི་ཟིག་རེད་ཟེར་བཏང་ན། ཁྱོད་དེ་ཧབ་ར་ཟིག་བསྡད་ཡོང་གོ། རྡོ་གི་རྒྱབ་བཏང་ཁ་ནི་རེད། དཀའ་མོ་ཟིག་ཡིན་ནི་རེད། དེང་སང་གི་གླུ་བ་གླུ་མ་ཐམས་ཅད་ལ་ད་དེ་ད་ཧོན་ད་མེད་གི། ད་ང་འདི་མོ་གི་བཤད་རྒྱུ་གི་གོ་སྐབས་ར་མེད་གི། དེ་གི་ད་མང་ང་ཟིག་ཆུང་ཆུང་མང་ང་རེ་ད་ཅིག་ཡོང་ན་ད་བཤད་ན་ད་ཁི་ཆོས་ལག་ལེན་མི་ཡེད་གི། ལག་ལེན་མ་ཡེད་དེ་ང་ད་སྟོང་ཟད་ལ་འཇོག་གི། དམངས་ཁྲོད་ཀྱི་དབྱངས་འདི་འདི་མོ་རིན་པོ་ཆེ་ཟིག་རེད། ང་ཅོ་བཤད་གོ་ནོ་དེར། གཉིས་ཆི་ཟིག་རེད་ན་ཁ་ནང་གི་ཚིག་ས་རེད། དགུང་ལ་སྔོན་པོ། དགུང་ལ་སྔོན་པོ་ཟེར་དུས་ཁྱོད་དགུང་དུ་ཆེ་ཆི་ཏོ་ཙམ་གོ། སྔོན་པོ་དུ་ཆེ་ཨེ་ཟེར་དུས་ཆེ་འཇོག་གོ། ཁྱོད་ནང་ནི་གི་ལྟེམ་ཆ་དུ་ཆེ་འཇོག་གོ། ཁྱོད་ཡིན་ད་མིན་ད་ཁི་གེ་འགུག་ཆ་དུ་དགོ་ནི་རེད། ད་རང་གི་མཇུག་མཐར་ན་ཟིན་ན་དེ་གི་དགེ་རྒན་གི་ངོ་མའི་སྐུ་ལུས་བདེ་ཐང་ཡོང་རྒྱུ་ཐད་དེ་གི་དེ། ད་ཅིག་ད་རུང་དགེ་རྒན་ཅིག་མུ་མཐུད་དུ་ཅིག་ང་དང་ང་ལྟ་བུའི་ཅིག་འདི་གསར་སྐྱེས་གི་ཅིག་ལོ་ལ་མ་ཅིག་གསར་དུ་ལ་མ་བཞེངས་ཁོ་ན་ཅིག་ཅིག་མུ་མཐུད་དུ་འདི་ནས་ཅིག་སློབ་གསོ་ཡེད་རྒྱུ་དང་ཅིག་ཅིག་སློབ་སྦྱོང་ཡེད་ཅིག་གོ་སྐབས་ད་ནི་དེ་གི་ཅིག་དགེ་རྒན་གི་ཅིག་ད་རུང་མུ་མཐུད་དུ་ཅིག་དེ་ལམ་ཁ་གི་སྟེང་ནས་ཅིག་མང་ང་ཟིག་ཅིག་སློབ་ཁྲིད་རེ་ཡེད་ཐུབ་ན་དེ་ཡང་རང་གི་ཅིག་རེ་བ་འདྲ་ཟིག་ཡིན་དང་ཟིག་ཡིན། ད་དེ་གི་དགེ་རྒན་སྐུ་ཚེ་རིང་དུ་ཟེར་བཤད་རྒྱུ་མེད།